མ་ཤེས་ཡང་གཡོན་ལ་ཡ་ལྕགས་བརྡར་མཁན་བཟོ་འདྲ་འདུག་ར། ཁྱེད་རང་ཕྱག་ལས་གནང་མཁན་རེད་ཤག་ཕྱོགས་ཚང་མ་ལ་རོ། ད་ལྟ་རང་ཉིད་ཡང་མཉམ་ཕྱག་ལས་བྱེད་ཆོག་འདིར་ད་ཀླད་པ་འདི་མཉམ་གཡུག་ར། ད་ཀླད་པ་སྐོར་ར་རྒྱབ་མཁན་དེ་བཟོ་འདྲ་ད་དཀོན་པོ་ར། གོམ་པ་སྐོར་ར་སྐྱོན་མཁན་དེ་འདྲ་ཡོད་ར། ཡིན་ན་ཀླད་པ་སྐོར་ར་སྐྱོན་མཁན་དེ་འདྲ་སྐབས་རེ་ཡོད་སྲིད་ཡང་ཧ་མ་སོང་མགོ་ཚོས་མ་སོང་ཡང་། སྤྱིར་བཏང་ནི་ཕྱོགས་བརྒྱད་ལ་ཀླད་པ་སྐོར་ར་རྒྱབ་ཀྱི་མི་འདུག་ཕྱོགས་བརྒྱད་ལ་རྒྱབ་བཞིན་པ་མ་ཡིན། དེ་འདྲ་ཡིན། དེ་རིང་ལྷག་དཀར་རེད་ཤག་ལྷག་དཀར་བཟང་སེམས་བཟང་འདི་རེད། ཨི་འོ་ཉམས་ཆེ་བོ་ར་འདི་རེད། སྤྱིར་བཏང་ནི་ཀུན་སློང་འདི་གཙང་མ་ཞིག་ཡིན་རོ། གཞན་ལ་མཉམ་མཉམ་ཕན་ཐོགས་ཐུབ་ན་བསམ། དེར་བརྟེན་ནི་རང་ངོས་ནས་མུ་མཐུད་ནས་ད་ཨུ་ཚུགས་ཀྱི་ལམ་ནས་རེད་ད། ཨ་ནི་བསམ་ཤེས་ཀྱི་ལམ་ནས་བྱས། དེ་ཡང་ཀུན་སློང་གཙང་མའི་ལམ་ནས་ད་དེ་འདྲ་མང་པོ་ཤེས་མི་དགོས་པ་བཟོ་ར་ལ་འོང་དེ་འདྲ་རེད། དེ་རེད། དང་པོ་ངས་ད་ཞོར་ལ་རེད་ད། གཟིམ་ཁང་ནང་དུ་འདི་རེད། ཨ་ཡོ། ད་འདིར་བྱ་བྱིའུ་གསུང་སྐད་ལ་དཀོན་མཆོག་གསུམ། སྲིད་པ་ཡན་ངན་སོགས་པ་དེ་འདྲ་འདུག་ད་དེ་ལྟ་བུ་གཟིམ་ཁང་ནང་དུ་ཡིན་པ་ལ། ཚོགས་ཐེངས་དང་པོ་སྐབས་སུ་ད། དགེ་རྒན། ཐོག་མར་གཟིམ་ཁང་གི་སྒོ་ནང་དུ་འདུག་ཕེབས་པའི་ཞོར་ལ། སློབ་ཕྲུག་དུ་མ་ཡོད་ཙང་སྐབས་རེ་50་ཚར་ཡོད་ཙང་སྐབས་རེ་60་ཚར་ཡོད་ཙང་སྐབས་རེ་20་ཚར་སྐབས་རེ་15་སྐབས་རེ་གཉིས། གང་ལྟར་མང་ལྟར་ཚང་མས་རོགས་ལ། དོ་སྣང་ཕུལ་སྲོལ་ཡོད་འདིར། དགེ་རྒན་གྱིས་གང་ན་བཟའ་གང་མཆོད་འདུག་རོགས། དབུ་སྐྲ་ད་ཅིག་ཡོད་ར་གང་འདྲ་བཞག་གནང་འདུག་རྣམ་འགྱུར་མ་སོང་ན་གང་འདྲ་འདུག་དེ་ཚོ་འདི་རེད། སློབ་ཕྲུག་དེ་ཚོ་ཏོག་ཏོག་པོ་ད་དེ་འདྲ་རེད། འདི་རེད། དེ་ལྟ་བུ་དགེ་རྒན་ཡང་སློབ་ཕྲུག་དུ་མ་ཡོད་ན་གང་འདྲ་གང་འདྲ་བཞུགས་འདུག་མི་འདུག་དེ་ཚོ་མི་འདུག་ཁོ་ར་སེམས་པ་ཡེངས་ཀྱི་འདུག་ལ་སྐབས་རེ། ད་འདི་རང་རང་ལ་ཡང་བཀའ་བཀྱོན་བཏང་ཡ་སོགས་པ་རོགས་ལ་ཞོགས་པ་ནས་མི་འདུག་ཁྱེད་རང་བཞུགས་སྟངས་འགྲིག་མི་འདུག་འགྲིག་མི་འདུག་འགྲིག་མི་འདུག་ལབ་དེ་འོ་འདི་ཡང་མཚམས་སྦྱོར་ཞིག་མེད་ན་ཟེར་གྱི་ཡོད་ད། ཡང་མུ་མཐུད་ནས་ཚོགས་ཐེངས་ཆ་ཚང་རྫོགས་ད་འོ་འདི་ངས་ཞུ་ཡ་ཡིན། འོ་འདི་རེད། དོ་ད་རང་ངོས་ཡིན་ཡང་འདི་རོགས་ཡོད་ད། ད་གང་ཟེར་ད་སྣ་ཐུང་ཐུང་སྣ་ཐུང་ཡོད་ཨ་མང་མང་ཆེ། སྣ་ཐུང་དོ་ད་རང་ངོས་ཡིན་ན་སྣ་ཐུང་ཐུང་ཡོད་རོགས་ཨ་གཟུགས་པོ་ཡང་ཡོད་ད། བྱེད་དགོས་པ་འདི་ག་དུས་ཕྱག་ཚུབ་ཤེས་ཐུབ་སོང་ཟེར་ན་དགེ་རྒན་ཡིན་པའི་སྐབས་སུ་ཁ་ཚུམ་བདེ་བོ་འདུག་དཀའ་ལས་ཡོད་ན་ཁ་ཚུམ་བདེ་བོ་འདུག་ཁ་ཅིག་བསམ་ན་གྱོང་རག་འདུག་འོ་འདི་རེད། གྱོང་རག་མྱོང་ཡོད་ཙང་རོགས་ཨ་དྲང་པོ་བཤད་ན་དེ་ལས་མང་། དེ་བས་མང་། གཅིག་མ་ཡིན་ལོ་གཉིས་མ་ཡིན་ར། ཡིན་ན་ཡང་ད་གཟིགས་མཁན་གྱིས་གཟིགས་ར། གཟིགས་མཁན་གྱིས་གཟིགས་གཟིགས། གནང་མཁན་གྱིས་གནང་། མུ་མཐུད་ནས་གནང་གཟིགས། དེ་འདྲ་རེད། ད་ངས་གང་ཞུ་ཡིན་ཟེར་ན་ག་རེ་ཡིན་ན་མཚམས་སྦྱོར་ཞིག་དགོས་རེད། འཛིན་ཁང་ནང་དུ་དགེ་རྒན་གྱིས་ད་དོན་དངོས་སུ་ར་སློབ་ཁྲིད་གནང་ག་ཕེབས་ཡོད་ར། སློབ་ཁྲིད་གནང་ག་ཕེབས་ཡོད་ཟེར་ན་ཁ་ཤས་གཟིགས་ཀྱི་འདུག་དགེ་རྒན་ཡིན་ན་སློབ་ཁྲིད་གནང་ཡིན་གཅིག་པུ་རེད་ཕྱག་ལས་དེ་འདྲ་མ་ཡིན། ཕྱོགས་ཡོངས་ཀྱི་རེད་ད་ཝེ། ཤེས་བྱ་དང་ཡོན་ཏན་ནང་ལ་སྒྲིག་འཛུགས་ཚུགས་ར། འདི་ཚོ་ཚང་མ་ད་འདི་རེད། ཕྱག་ཚུབ་ཀྱི་ལམ་ནས་ལམ་སྟོན་དང་རང་མོས་ཀྱི་སྲུང་བརྩི་ཙམ་མ་ཡིན་པར་དངོས་སུ། འདིར་ད་སློབ་ཕྲུག་ལའང་སྒྲིག་འཛུགས་དེ་ཚོ་འཛིན་ཁང་ནང་དུ་སྒྲུབ་སྟངས་སོགས་པ་དང་དེ་ཚོ་ཡོད་རེད་བ་ལ། སློབ་སྦྱོང་གནང་ཕྱོགས་དང་དེ་ཚོ་སྒྲིག་འཛུགས་མ་སོང་ན་སྲུང་བརྩི་ཉིན་ལྟར་གནང་དགོས་ཐུབ་པ་ཞིག་གི་ཁོར་ཡུག་བསྐྲུན་དགོས། འདིར་ད་ཚ་བ་འདུག་ལ་དགོངས་དག་འདི་ཚ་བོ་ན་རྒྱབ་སུ་འོ་འདི་འདྲ་རེད། ད་ངས་ད་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཡོད་ར་ལ། ཁ་ཤས་ཡོད་ད་མིང་གཞུང་བླངས་དུས་ཙམ་པ་ལ་འཛིན་ཁང་ནང་དུ་ཡོད་ར། ད་འཛིན་ཁང་གཙང་མ་འདུག་དེ་འདྲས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 ་དགེ་རྒན་གྱིས་ཟེར་གྱི་རེད། འོ་ནག་པ་དེ་ཚོ་གཙང་མ་འདུག་མི་འདུག་ད་མེད་ན་ད་གཅིག་འགྲིག་མེད་ན་ཡང་ད་ཚོགས་པ་ཕུལ་རོགས་ལ་བཀའ་བཀྱོན་མ་སོང་ན་ད་བཏང་གནང་སྲོལ་དེ་འདྲ་ཡོད། དགེ་རྒན་དེ་ཚོ་གིས་ད་བཀའ་བཀྱོན་བཏང་གནང་དུས་རེད། ད་མཚམས་སྦྱོར་ཞིག་དགོས་རོགས་ལ། ད་སྐར་མ་གཅིག་ཡིན་ན་གཉིས་ཡིན་ན་མཚམས་སྦྱོར་བཞག་དགོས། དེ་མིན་འདི་མུ་མཐུད་ནས་གཅིག་གཅིག་གཅིག་བཀའ་བཀྱོན་འདི་མུ་མཐུད་ནས་རོགས་ད་བཀའ་བཀྱོན་གནང་། ཚོགས་ཐེངས་དེ་རྫོགས་རེད། རྫོགས་ཡོད་མ་ཚད་ཚོགས་ཐེངས་དང་པོ་མ་ཡིན་ར། ཚོགས་ཐེངས་གཉིས་པའི་གི་དུས་ཡང་ད་སྐར་མ་ཁ་ཤས་རྫོགས་སྲིད། དེ་འདྲ་ཡོད། འོ་དེ་ཆེད་དུ་འདི་རེད། བཀའ་བཀྱོན་བཏང་གནང་ཡ་ད་དྲ་རྒྱ་དེ་འདྲ་ཡོད་ན་མི་འདུག་འདི་རེད། དུས་ཚོད་འཕར་མ་བཏོན་གནང་ཡ་སོགས་པ་ར། ཡང་ན་བར་གསེང་སྐབས་སུ་ཡིན་ད་ཟེར་ར། ཆབ་གསང་ལ་ཕེབས་གྲུབ་པའི་རྗེས་སུ་ད་སློབ་ཕྲུག་དེ་ཚོ་བསྐོངས་ནས་ར་ལ། ཡང་ན་ཉིན་གུང་ཞལ་ལག་ཡང་མཆོད་གྲུབ་པའི་རྗེས་སུ་ཡིན་ན་རེད། ཡང་འཛིན་གྲྭ་ཚོགས་ཐེངས་བརྒྱད་པ་ར། ཚོགས་ཐེངས་བརྒྱད་པའི་རྗེས་སུ་ད་འདི་ར་ཚོགས་ཐེངས་ཚོགས་དགོས་པའི་ངོ་མ་དེ་ཚོ་ཡོད་ར། དུས་ཤིག་གི་མཚམས་བཞག་ཡོད་ཙང་ཨ་ནི་དགོང་ངའི་སོགས་པ་དང་དེ་འདྲ་ཡང་གནང་ན། ཡང་ན་ཡང་སང་གུང་སེང་ཡིན་ན་རེས་གཟའ་སྤེན་པ་གཉིས་པ་སོགས་པ་དང་དེ་མིན་གྱི་གུང་སེང་དེ་འདྲ་ཡོད་རེད། གཞུང་འབྲེལ་གྱི་གུང་སེང་དེ་འདྲ། དེ་འདྲའི་སྐབས་སུ་ཡང་རེས་གཟའ་ཉི་མ་ཡིན་རུང་དེ་འདྲའི་སྐབས་སུ་ཡང་སྐབས་རེ་ཡང་དུས་སྟོང་ཆགས་ན་རེད། དུས་སྟོང་ཆགས་ན་ཡང་སློབ་གྲྭའི་ཁོར་ཡུག་ནང་དུ་ཕེབས་བྱས་ཡང་སློབ་ཕྲུག་སྒྲིག་འཛུགས་སྲུང་བརྩི་མ་གནང་མཁན་དེ་འདྲ་ཡང་སྐབས་རེ་སྐབས་རེ་དགོང་ངའི་སོགས་པ་དེ་འདྲ་ཡོད་རེད་བ། ཨ་ནི་དེ་དུས་ཨ་ནི་སློབ་གསོ་མ་སོང་ན་སྐྱོན་ཐུབ་ན་རེད་བ། ཨ་ནི་དྲག་སྐྱེད་ཨ་ནི་ཕར་ཚུར་ཚོར་བ་དེ་ཚོ་བརྗེ་ལེན་ཡོང་སྲིད་རེད་བ་ལ། ཨ་ནི་དཀའ་ངལ་དེ་ཚོ་བརྗེ་ལེན་ཡོང་སྲིད། དཀའ་ངལ་དེ་དཀའ་ངལ་དེ་འདྲ་རང་བཞག་པ་ཙམ་མ་ཡིན་ཙང་རེད་བ་ལ། དཀའ་ངལ་དེའི་རྗེས་སུ་དུས་རིམ་བཞིན་དེ་ལ་གདོང་ལེན་དང་རེད་བ་ལག་བསྟར་དགོས་རེད་བ། ཨ་ནི་དེར་བརྟེན་གྲུབ་འབྲས་བཟང་པོ་ཞིག་ཐོན་ཐུབ་ན་ཕྱོགས་གཉིས་ཀ་ལ་གང་རེད། མེ་ཏོག་གི་སྡོང་པོ་ལ་མེ་ཏོག་ཤར་ཐུབ་རེད་བ་ལ། བདེ་བའི་ཁོར་ཡུག་མ་སོང་ན་བསྐྲུན་ཐུབ་རེད་བ་ལ། ཡར་རྒྱས་དེ་བཟང་པོ་ཞིག་སྨིན་ཐུབ་ན། དགེ་རྒན་གཅིག་རྐྱང་མ་ཡིན་རེད་བ་ལ། སློབ་ཕྲུག་ངོས་ནས་ད་བདེ་བའི་གི་རླུང་མ་མ་སོང་ན་ཚོར་ཐུབ་རེད་བ་ལ། དྲན་ན་མ་སོང་ན་ཕོག་ཐུབ་དེ་འདྲ་ཡོད། ཨ་དེ་ལྟ་བུ་ཨ་ནི་གཞན་ལ་སློབ་ཕྲུག་གཞན་ཡོད་རེད་བ་ལ་ཕན་ཐུབ་དེ་འདྲ་རེད། འོང་འདི་རེད་ད། འོང་འདི་རེད་ད། སྔོན་མ་ང་དགེ་རྒན་ཡིན་སྔོན་གྱི་ཡོད་གནས་སུ་ཨ་ནི་གསུང་སྲོལ་གྱི་འདུག་གཅིག་འགྲིག་མ་སོང་ཨེ་འདྲ་ད་ངས་གཅིག་ཚོགས་པ་བིན་ཟེར་བ་འཛིན་ཁང་ནང་དུ་ཚོགས་ཐེངས་ཆ་ཚང་རྫོགས་སོང་། ཡང་སང་གི་ཡང་འདི་བྱས་ཡང་གདམ་ག་ཅིག་བྲིས་ནས་ཡོད་མུ་མཐུད་ནས་ཡང་དེ་འདྲ་ཆགས་སོང་། ཡང་གནང་གི་དེ་འདྲ་ཆགས་སོང་། ཁ་ཚིག་གི་བསླབ་གཞི་དེ་ཚོ་ཚར་འགྲོ་མི་ཐུབ་པ་དེ་འདྲ་ད་རྗེས་སུ་ཡང་སྐུ་ངལ་འཕྲད་ཤག་རོ། དེ་དུས་དོ་ད་རང་ངོས་ཀྱི་གོ་མྱོང་ཡོད་ཙང་། ཨ་ནི་དོ་ད་རང་ངོས་ཀྱི་ཉམས་མྱོང་ཡོད་ཙང་། དོ་ད་རང་ངོས་ཉམས་མྱོང་ཡོད་ཙང་རོ་ལ། བཀའ་བཀྱོན་བཏང་ན་རྗེས་ལ་ཚོར་བ་ཆེན་པོ་ཞེ་དྲག་ཅིག་ཡོད་ཡ། ཨ་ནི་སློབ་ཕྲུག་དེ་ཚོ་ད་ཉན་འདོད་ཡོད་རུང་མེད་རུང་ཉན་སྲིད་རོ་ལ། ཉན་འདོད་ཡོད་རུང་མེད་རུང་ཉན་སྲིད་རོ། ལག་བསྟར་གྱི་ཡང་གནང་འདོད་ཡོད་རུང་མེད་རུང་ད་རང་འདོད་རེད། རོ་ལ། ཡིན་ནའང་འདིར་བཤད་དེ་ཉུང་ཙམ་བྱས་རོ་ལ། ཚོགས་ཐེངས་བཀའ་བརྒྱུད་བཏང་ན་ཡང་ཞིག་རོ་ལ། འོ་འདི་ཅུང་ཅུང་མ་སུ་ན་བཞག་འདུག་ལ་ནང་དེ་ངས་ཞུ་ཡིན་རོ་ལ། ད་གནང་ཐུབ་ན་ལེགས། ད་དེ་དོ་ད་རང་ཉིད་གཟིགས་ད་ནི། མུ་མཐུད་ནས་ད་བཀའ་བརྒྱུད་མ་སུ་ན་བཏང་གནང་ད་ནི་ཚོགས་ཐེངས་གང་མ་ལ། རྗེས་སུ་དེ་སློབ་ཚན་གྱི་བསླབ་གཞི་ཡོད་རོ། སློབ་ཚན་གྱི་བསླབ་གཞི་དེ་ཚོའང་དུས་ཐོག་ལ་ཚར་འགྲུབ་མི་སྲིད། གཟིགས་ད། འདི་རེད། ཨ་ནི་ཚོགས་ཐེངས་སྟོང་པ་དང་དེ་འདྲ་ཡོད་རོ། པ་དང་དེ་འདྲའི་སྐབས་སུ་ལྷན་ཅིག་ཞུགས་དགོས། ངེས་པར་དུ་ཞུགས་དགོས་རོ་ལ། དགེ་རྒན་ཡིན་དུས་ཉིན་ལྟར་ཡོད་རོ་ལ། ཚོགས་ཐེངས་སྟོང་རོ། གཅིག་ཡོད་སྲིད། སྐབས་རེ་སྐབས་རེ་རེད་ད། ཨ་ནི་སྐབས་རེ་གཉིས་ཡོད་སྲིད། ཁ་ཤས་ལ་ད་བཞི་ཡོད་དོ། ཁོང་13། ད་ཡི་བཟང་པོ་རོ་དེ་འདྲ། དེ་འདྲ་ཡོད་རེད། ཚོགས་ཐེངས་བླང་དགོས་པ་འདི་དགེ་རྒན་གཅིག་ནས་གཞན་ལ་ཁྱད་པར་འགྲོ་སྲིད། འདི་རེད། ད་དོ་བདག་རང་མོས་ཀྱི་སློབ་ཚན་ལ་གཞི་བཞག་སྟེ་རོ། དེ་འདྲ་ཞིག་ཆགས་ཡོད། ད་འདི་རེད། ད་འདི་ཡང་སྐབས་རེ་ཡང་འགྱུར་བ་ཡོད་འགྲོ་སྲིད་ཡོད། འདི་རེད། སྐབས་རེ་ཚད་གཞི་བཟོ་རོགས་ཡོད་རེད། འདི་རེད། ད་ཡང་འདི། འཛིན་གྲྭ་འདི་འདི་རེད། དུས་ཚོད་རིང་མིག་ཞིག་ཡོད་རེད་བ་ལ། ཚོགས་ཐེངས་བླང་དགོས་མི་དགོས་སོགས་པ་དེ་དེ་ཚོ་ཡང་བཟོ་དུས་འཆར་གཞི་མ་བཟོ་ན་ཡོད་རེད་བ། ཡོད་རེད། སྒྲིག་འཛུགས་མ་བཟོ་ན་མཉམ། ཡོད་ཡོད་ཡོད་དང་ཡོད། འདི་ལྷོད་ཡངས་བྱས་ནས་ཞུགས་པ་མ་ཡིན་ཙང་རོ་ལ། གང་གང་གནང་དགོས་ཟེར་ན། ནི་སློབ་ཕྲུག་དེ་ཚོ་གི་དཔེ་དེབ་བླངས་གྲུབ་ཟིན་པ་ཡིན་ན་དེ་ཚོ་ལ་ཞུ་དག་ཡང་མཉམ་མཉམ་གནང་དགོས། ཞུ་དག་དེ་དེ་འདྲ་མ་ཡིན་རོ་ལ། ཡང་སྐབས་རེ་ཡང་ཁ་ཤས་ཡང་སེམས་གནོན་ཐུབ་རོ་ལ། བཀའ་མོལ་གནང་གི་དེང་གི་གནང་སྲོལ་དེ་འདྲ་ཡོད་རེད། ད་ཡིན་ན་ནོར་སྲོལ་མེད་རོ་ལ། དེ་གང་ཟེར་རིག་པ་རོ་ལ། ཆོག་པོ་ཡོད་ཙང་དེ་རིག་པ་གསལ་པོ་ཡོད་ཙང་ཟེར་གྱི་ཡོད། ད་ཡང་སྐབས་རེ་ཡང་བཀའ་མོལ་གནང་གི་གནང་གི་ཞུ་དག་གནང་ན་ཡང་སྐབས་རེ་ཡང་ཞུ་དག་གནང་ཕྱོགས་དེ་ལ་འགྲིག་མི་འགྲིག་སོགས་པ་ཡང་ཡོང་ཡང་སྲིད། དེ་འདྲ། ད་དེ་རང་རང་ངོས་ལ་རག་ལུས་ཡོད་རོ་ལ། གང་འདྲ་ཞིག་གི་ལམ་ནས་གནང་དགོས་མི་དགོས་ཡིན་ན་ཡང་ཞུ་དག་གནང་དགོས་པ་དེ་གཙོ་ཆེན་རེད། གང་ཡིན་ཟེར་ན་དེ་ཚོ་དུས་ཐོག་དུས་ཐོག་ལ་གནང་ན་ཨ་ནི་རྗེས་སུ་ཕྱག་ལས་དུ་མ་ཞིག་རོ་ལ། ད་འབོ་རའི་ནང་ལ་བསགས་པ་ནང་ལྟར་དང་ཨ་ནི་ལྕགས་སྒམ་ནང་དུ་བསགས་པ་ནང་ལྟར་མ་ཡིན་རོ། ཨ་ནི་མཉམ་དུ་ཡང་ཚོགས་པ་བུ་དང་མུ་དེ་ཆེད་དུ་སྔ་སང་སང་ནས་གྲུང་སང་སང་རིག་པ་གསལ་ཞིང་ལམ་ནས་ནི་དཔེ་དེབ་ལ་ཞུ་དག་ངེས་པར་ཐུབ་དགོས། དམིགས་བསལ་གྱི་ལེའུ་ཞིག་ཚར་གྲུབ་ཟིན་པ་ཡིན་ན་དེ་རྗེས་སུ་ད་ངེས་པར་དུ་ཞུ་དག་ཐེངས་ཤིག་ད་ཉུང་མཐའ་ལ་དགོས་འོང་འདིར། ཨ་ནི་ཀློག་དེབ་ཀློག་ཡས་སོགས་པ་དང་དེ་མིན་གྱི་སློབ་ཚན་དང་འབྲེལ་རོ་ལ་དཔེ་དེབ་ཀློག་ཡས་སོགས་པ་དང་དེ་ཚོ་གི་གོམས་གཤིས་འདི་ཐོག་མར་ནས། ཐོག་མར་ནས་ཨ་ནི་དགོས་པ་ཞིག་རེད། ཐོག་མར་ནས་དགོས་པ་ཞིག་རེད། ཨ་ནི་དེ་ཡང་མཚམས་སྦྱོར་མ་ཡིན་པ་བྱས་རྒྱུན་མཐུད་ནས་དགོས་པ། ཕྱག་ལས་རྩ་དགོངས་མ་ཞུ་བར་འོང་འདིར་ད། རྒྱུན་མཐུད་ཀྱི་སློབ་སྦྱོང་། རང་མོས་ཀྱིས་དང་དུ་བླངས་ནས་སེམས་རྩེ་གཅིག་ཏུ་གནས་ནས་གནང་དགོས་འོང་འདི་ཕྱིར། དགེ་རྒན་གང་མང་ཀློག་ན་དེ་ལྟ་བུའང་སློབ་ཕྲུག་ལ་ཕབ་ཐུབ་ར་ལ། ཕབ་ཐུབ། སློབ་ཕྲུག་དེ་ཚོ་ཡི་རིག་པ་ཆོག་པོ་ཆགས་ཀྱི་ར། ཤེས་སྟོབས་ཆོག་པོ་ཆགས་ཀྱི་རེད། རྗེས་སུ་སློབ་ཕྲུག་དེ་ཚོ་འཆམ་པོ་ཆགས་ཀྱི་ར། ཕ་མ་ཆགས་ཀྱི་རེད། ཕ་མའི་རྗེས་སུ་ཨ་ནི་འདུག་སེ་ཞབས་ཕྱི་ཞུ་གི་རེད། ཨ་ནི་སྤམ་པོ་ར། མེ་ཏོག་གཅིག་མི་ཤེས་ནས་ད་དེ་ཚོ་ད་ཐག་རིང་རེད། ཡིན་ན་གང་ལྟར་མང་ལྟར་གཞི་རྩ་ནས་དགེ་རྒན་རང་མོས་ཀྱིས་དཔེ་དེབ་ཀློག་དགོས་པ་དེ་ཤིན་ཏུ་ཤིན་ཏུ་གལ་གནད་ཆེ་བ་ཡིན། དེ་མིན་གྱི་བྲིས་དགོས་པ་སོགས་པ། མཆན་སྐྱོན་སོགས་པ། གང་གང་གནང་ཡིན་མིན་སོགས་པ་དང་རོ། དོ་བདག་རང་མོས་ལ་ཚོགས་ཆུང་མི་འདྲ་བའི་གི་འགན་བཞེས་ཀྱི་ཡོད་སྲིད། དོ་བདག་རང་མོས་ཀྱི་ཚོགས་ཆུང་མི་འདྲ་བའི་འགན་བཞེས་ཀྱི་ཡོད་དང་ཡོད། འོང་དེ་གི་ད་དུས་སྐབས་དུས་སྐབས་ལ་གང་གང་བྱ་ལས་འགུལ་སྤེལ་ཡོད། དེ་ཚོ་ཡི་མཆན་སྐྱོན་དགོས་ད། སྐྱོན་དགོས་ད། ཡང་ན་དེ་གློག་ཀླད་ཡོད་ན་དེ། ཡང་ན་ལག་ཁྱེར་གློག་ཀླད་ནང་། ཨ་ནི་ད་ཚེ་མ་སོང་ན་ཡོད་རེད་བ། འདི་ཚོ་ཚང་མ་ཆ་ཚང་སྐྱོན་དགོས་ད། འོང་དེ་འདྲ་འོང་དེ་འདྲ་རེད། ད་དེ་ཚོ་གནང་གི་ཨ་ནི་དེ་མིན་གྱི་ལོ་འཁོར་མིན་གྱི་ད། བྱ་གཞག་ར་ལ་གང་གང་སྤེལ་དགོས་ཡོད་མེད་ད་དེ་ཚོ་དེ་ལས་བྱེད་ཁང་གི་གྲངས་ཀ་ནང་ལ་གཟིགས་དང་། གཟིགས་དང་མང་པོ་འཇམ་མི་འདུག་འོང་འདི་ཀློག་ན་ཡོད་རེད། འོང་འདི་ངེས་པར་དུ་ཀློག་དགོས། འོང་འདི་རེད། ཨ་ནི་དེ་མིན་གྱི་ལག་ཐོག་ཁ་པར་ནང་དུ་གསལ་བརྡ་གང་གང་བྱུང་འདུག་དེ་ཚོ་ཡང་ཨ་ནི་འདི་རེད་ད། ཚོགས་ཐེངས་སྟོང་པའི་སྐབས་སུ་གཟིགས་དགོས་ད། དེ་མིན་འདི་འདི་རྣམ་པའི་ཤོད་འདི་འདི་ཡ། དེ་འདྲ་ཡོད་ར། ཕྱག་ལས་འདི་འདི་གནང་དགོས་མེད་དེ་ཚོ་ཚང་མ་འདི་རེད། དུས་ཐོག་དུས་ཐོག་ལས་སླ་པོ་མ་ཡིན་ར། ཕྱག་དཔེ་དུ་མ་ཡོད་ཀུན་གྱི་སོང་འོང་དེ་འདྲ་རེད། ད་དེ་ཚོ་དེ་ཚོ་གྲུང་སང་སང་ནས་ཡོད་བ། རིག་པ་གསལ་ཞིང་ལམ་པའི་ཐོག་ནས་ནི་གནང་དགོས་དེ་འདྲ་རེད། འོང་དེ་འདྲ་རེད་ར། ལས་འགུལ་གང་གང་སྤེལ་དགོས་ཡོད་མེད་དེ་ཚོའི་ཐོག་ལ་ཡང་བསམ་དགོས་ད། དུས་ཐུང་ཆགས་ན་བསམ་དགོས་ད། གང་གང་རེད། ཚོགས་ཆུང་འདི་གི་ལས་འགུལ་འདི་འདི་སྤེལ་དགོས་འདུག་གང་འདྲ་ཞིག་ལམ་ནས་སྤེལ་དགོས་མི་དགོས། ཨ་ནི་ལས་འགུལ་ཞིག་ཡོད་ན་འདི་ག་རེ་བརྗོད་གཞི་འདི་དང་འབྲེལ་བ་ཨ་ནི་བྱ་བ་བགོ་བཤའ་གནང་ཕྱོགས་ད་ཅིག་ཡོད་ར། ད་དེ་ཚོ་གང་ལྟར་མང་ལྟར་དེ་ཚོ་ཨ་ནི་སློབ་ཕྲུག་གདམ་སྒྲུག་གནང་དགོས་ད། ཨ་ནི་འཛིན་གྲྭ་གང་གང་ནས་ནི་མིང་གཞུང་དེ་ཚོ་ར་བླང་དགོས་པ་སོགས་པ་ད་དེ་ཚོ་ཡོད། ཨ་ནི་བརྗོད་གཞི་མ་སོང་ན་བསམ་ནས་ཡང་སློབ་ཕྲུག་ལ་ཕུལ་དགོས་པ་ད་ཕྱག་ལས་དུ་མ་ཡོད་ར། དེ་ཚོ་ཚང་མ་དགོངས་ཚོགས་ཐེངས་སྟོང་པའི་སྐབས་སུ་ར། འོང་དེ་ཚོ་གནང་དགོས་ལ་འདི་བཞིན་འོང་དེ་ཚོགས་ཐེངས་སྟོང་པ་ཆགས་དུས་ནི་འདི་རེད། ངལ་གསོ་ད་ཡིན་ད་ཡིན་རོགས་ལ། ཡིན་ན་ཞོར་ལ་ཟེར་གྱི་ཡོད་ད། ནི་དུས་ཚོད་འདི་ནི་ཕྱག་ཚུགས་པོའི་ལམ་ནས་ནི་བེད་སྤྱོད་གནང་ཐུབ་ན་འདི་རེད། དགེ་མཚན་ཆེ་བ་ཡོད་ཡོང་འདི་རེད། ཨ་ནི་ད་ཡང་གཅིག་གང་ཞུ་ཡིན་ཟེར་ན། དགེ་རྒན་ནང་ལོགས་ལ་འགྲིག་མི་འགྲིག་སོགས་པ་མང་པོ་ཡོད་རོགས་ལ། འགྲིག་མི་འགྲིག་སོགས་པ་མང་པོ་ཡོད། སྐབས་རེ་བཟོད་སྒོམ་ཡང་དགོས། ང་ནི་སྐབས་རེ་ཡང་འདི་ཞལ་བཙུམ་བསྡད་ཀྱི་ཡོད་ད། ཁ་མི་བསམ་ནས་ཡར་བཏང་ཚུགས་ནས་འདི་རེད། དོན་དངོས་སུ་ཡང་སྐབས་རེ་ཡང་ཁ་གདངས་ཤུགས་ཀྱིས་རོགས་ལ། ཨ་ནི་ཕར་ཕྱོགས་དེ་ཁ་གདངས་ཤུགས་ཀྱིས་ད་གང་ལྟར་མང་ལྟར་ཡང་འདི་ལ་མཚམས་སྦྱོར་ཞིག་གི་དགོས་རོགས་ལ། ཡང་སྤྱི་བཏང་ནས་དགེ་རྒན་ནང་ཁུལ་ལ་ཡང་རྙོག་དྲ་བྱུང་བ་དང་ཁ་རྩོད་ཤོར་བ་དང་དེ་འདྲ་བྱུང་གི་འདུག་ལ། སྐབས་རེ་ཡང་དེ་འདྲ་བར་ལ་ཡང་བར་ལ་འཛུལ་ན་ཡང་འདིར་བཞག་རྙོག་དྲ་ཆེ་བ་ཆགས་འདྲ་ཡང་འདུག་ལ། སྐབས་རེ་དེ་འདྲ་ནང་ལ་བསམ་སྤྱོད་མི་འདྲ་བ་ཡོད་རོགས་ལ། བསམ་སྤྱོད་མི་འདྲ་བ་ཡོད་ཙང་ཨ་ནི་ཡང་བར་བར་ལ་འཛུལ་ཞིག་འདུག་ལ། ད་སྤྱི་བཏང་ནས་བཀག་རེད། ཡང་མུ་མཐུད་མང་མང་གི་ཤེས་ཤེས་སྟངས་ལ་འདིར་བཞག་ཡང་དོ་བདག་ལའང་འདི་ཆགས་འདུག་དྲ་ཆགས་སོང་བ་ད་དེ་འདྲས་འདུག་ད། དེ་འདྲ་འདུག་འོ་དེ་ཕྱི་ནས་ད་འདི་རེད། ལག་འཛིང་ད་ནམ་ཡང་གནང་གི་མེད། འོ་འདིར་ད་ཁ་རྩོད་ད་ནམ་ཡང་ཤོར་རོགས་ལ། ཁ་རྩོད་ད་ལ། ཁ་རྩོད་ང་ཡོད། ང་ཞེ་དྲག་ཡོད། ཆུང་ངུ་ཁྱིམ་ཚང་ནང་དུ་མང་པོ་འཛིང་མྱོང་ཡོད། དམིགས་བསལ་བུ་མཉམ་དུ། བུ་མོ་ད་ཡིན་ད་ཡིན། གང་ཡིན་ཟེར་ན་རུག་རུག་གི་རྡུང་མྱོང་དེ་འདྲ་ཡོད་ད། རོ་ལ་གཅིག་མ་ཡིན་གཉིས་མ་ཡིན། རོ་ལ་ད་སྐབས་རེ་ཡང་དོན་མེད་ཡིན་སྲིད། རོ་ལ་སྐབས་རེ་འགྲིག་འགྲིག་ཡོང་སྲིད། དེ་འདྲ་བེད་ཁོ་ར་གཟུགས་པོ་ཆེན་པོ་དེ་འདྲ་གི་རྡུང་མྱོང་ད་དེ་ད་ཡོང་སྲིད་རོ། ག་བ་ཡིན་ན་གི། ཨ་ནི་ད་བུ་ཡིན་ན་གི་རྡུང་མྱོང་དེ་འདྲ་ཡོད། ཡིན་ན་འདྲ་འདྲ་ཡང་འཛིང་མྱོང་དེ་འདྲ་ཡོད་ད། འཛིང་མྱོང་འཛིང་ས་དེ་དེ་འདྲ་མ་ཡིན། རོ་ལ་བེད་ཁོ་ར་གཟུགས་པོ་ཉམས་བསྡད་རྒྱུ་དེ་འདྲ་མ་རེད། ད་བེད་ཁོ་ར་ཁ་ལི་སོ་ར་དེ་འདྲ་མཉམ་དུ་འཛིང་མྱོང་ཡོད་ད། ཡང་དེ་ཡིན་ན་ཡང་དགེ་རྒན་ཆགས་དུས་དེ་འདྲ་མ་ཡིན། རོ་ལ་ལག་པ་བརྐྱང་ཡ་སོགས་པ་སློབ་ཕྲུག་ལ་ཡང་ཉེས་རྡུང་གནང་ཆོག་མེད། འོ་འདི་རེད་ད། དེ་སྔ་སང་ས་ནས་མཁྱེན་དགོས་ད། ད་ལྟ་སྒྲིག་གཞི་ནང་ལ་ཡང་དེ་གསལ་བརྡ་དེ་འདྲ་སྔ་སང་ས་ནས་དགེ་རྒན་གསར་པ་བསྐོ་བཞག་གནང་ཟིན་པ་དེ་འདྲ་མཁྱེན་མི་འདུག་ངས་ཀྱི་ད་ངག་ཐོག་ནས་མ་མཁྱེན་ཁ་ཤས་ཞུ་མྱོང་ཡོད། ཉེས་རྡུང་སོགས་པ་དེ་འདྲ་གནང་ཆོག་ཡོད་མ་རེད། སྒྲིག་གཞི་ནང་སོ་ཨ་ལས་ང་ཚོ་ནི་ཧ་གོ་མཁྱེན་རྟོགས་མེད་ཟེར་དེ་འདྲ་གསུང་ཚུལ་དེ་འདྲ་འདུག་འོ་འདི་རེད། འོ་འདི་རེད། དགེ་རྒན་ཕན་ཚུན་བར་ལ་ད་ཁ་ཚིག་ད་ཤོར་བའི་ད་ཡིན་ད་ཡིན། འདི་ད་སྤྱི་ཚོགས་ཀྱི་ད་འགྲོ་སྟངས་ཟེར་བ་རེད། གང་ཟེར་རེད། དེ་འདྲ་བསམ་ཚུལ་མཐུན་མི་མཐུན་སོགས་པ་དེ་འདྲ་ཡོད་རེད། ཡིན་ན་ཡང་ཕར་ཚུར་ལག་པས་རོ་ལ་ལག་པ་ཤོར་རེ་སོགས་པ་དང་ལག་པ་ད་འདིར་ལ་བརྐྱང་ཡས་སོགས་པ་དང་དེ་འདྲ་ནམ་ཡང་གནང་རྒྱུ་མེད། ད་དེ་འདྲ་གནང་པ་སོགས་པ་བྱུང་ན་ཡང་སྒྲིག་འཛུགས་འགལ་བའི་ཁོངས་སུ་རེད། འོ་འདི་རེད། ད་ཡིན་ན་གང་ལྟར་མ་ལྟར་འོ་འདིར་ད་ལག་པ་བརྐྱང་ཡ་ཡོད་མ་རེད། ད་འོ་འདིར་འདིར་ད་འོ་འདིར་ཨ་ནི་དེ་མིན་གྱི་འོ་འདི་རེད། ཕར་ཚུར་བརྐྱང་ན་དེ་འདྲ་བྱུང་ན་ཨ་ནི་སྒྲིག་གཞི་འགལ་བའི་ཁོངས་སུ་རེད། ད་འདི་ཚད་གཞི་མ་བཟུང་ན་ཡོད་རོ་ལ་ལག་པ་གང་འདྲ་ཞིག་བརྐྱང་ཡོད་མེད་དང་དེ་འདྲ་བབས་པས་འདི་ད་སོ་སོ་རང་མོས་ཀྱི་ཕྱག་ལས། དེ་ཡང་སྐབས་རེ་ཡང་བརྟན་པོ་ཆགས་མི་སྲིད་རོ། གནང་ཕྱོགས་འདི་ཐོག་ལ་འདི་འདྲ་ཡིན། ད་འདི་འདི་འདྲ་བྱས། ད་འདི་རེད། ད་དྲ་རྒྱ་མ་ཡིན་པ་བྱས་རོ་ལ། འཛིན་གྲྭ་ནང་ལ་འདི་རེད། སློབ་ཕྲུག་འདི་ཚོ་མི་འདོད། སློབ་དགེ་རྒན་ལ་ད་ངས་སྔོན་ནས་ཞུས་སོ་ལ། དོ་སྣང་དུ་མ་ཡོད་འོང་འདི་རེད། དགེ་རྒན་དཔེ་བཞག་ན་རྒན་ལགས་འདི་གི་གོས་ད་གཟིགས་ཡོད་ད། གང་གང་གང་ཆོད་དུ་དོ་སྣང་བོད་སོགས་པ་དང་དབུ་སྐྲ་ག་འདྲས་བཞག་གནང་འདུག་དེ་འདྲ་ཆགས་ཚུགས་ཞེ་དྲག་ཡོད་རེད། ཡིན་ན་ཡང་སྐབས་རེ་འདི་འདྲ་ཡོད་ད། ཨ་ཡོ་ང་ཉི་མ་འདི་རེད། ད་འཆམ་པོ་སོ་ར་ཆགས་དུས་སློབ་ཕྲུག་མཉམ་དུ་རྒན་ལགས་རྒན་ལགས་དེ་ཕེབས་ད་ཟེར་ར། སང་ཉིན་ཡང་ཕྱུ་པ་གཞན་པ་གྱོན་ཤོག་འདི་མང་དྲགས་སོང་ད། ཡ་ཡ་གང་ཤེས་ཡོད། སློབ་སྦྱོང་ཆེད་དུ་མ་ཤེས། དེ་མིན་གྱི་གཞན་དེ་འདྲ་གང་ལ་ཤེས་མི་དགོས་ལབ་ནས་ངས་ཞུས་ཡིན་པ། གང་ལྟར་མ་ལྟར་ལ་ར་ཕྱུ་པ་དེ་རིང་གྱོན་པ་འདི་ཁྱིམ་ལ་འགྲོ་ནས་སྐབས་རེ་ཡང་སྤྲོད་རག་མི་འདུག་ལ། གནམ་གཤིས་ཆར་འཚུབ་སོགས་ར་བརྒྱབ་དུས་ཨ་ནི་ད་ལྟ་བཏང་གི་ཡོད་ཟེར་ར། ད་ལྟ་བཏང་ཨ་ནི་བོད་སོག་འཇུ་འདི་ད་རྗེས་རོ་ལ་ཨ་ནི་མུ་མཐུད་ནས་གྱོན་གྱི་ཡོད་ཟེར་ལ་ངས་དེ་འདྲ་ཞུས་ཡིན་པ་ལ། དེ་འདྲ་འོ་འདི་འདྲ་འདུག་ད་ད་རེ་འོ་འདི་འདྲ་རེད། སྐབས་རེ་ཡང་འོ་འདི་འདྲ་རེད། གྱོན་མ་སོང་ན་མི་འདོད་གཟབ་གཟབ་ལབ་ནས་ཡང་ཆོག་གོ་ཡ། ད་དེ་འདྲ་ཡོད་ར། ད་གཙང་མ་ད་ཡིན་ད་ཡིན་རོ་ལ། འོ་འདི་ལྟ་བུ་གི་ད་ཉམས་སྣང་སོ་ར་ཡོད་ས་རེད། སྐབས་རེ་གཅིག་རང་གཅིག་གཅིག་རང་དེ་གཅིག་རང་གཅིག་ཡིན་ན། དེ་ཉམས་སྣང་ཡོད་པ་གཏན་འཁེལ་རེད་ཤག་ཨ་ནི་ཡང་འགྱུར་བ་སོ་ར་དགོས་རོགས་ལ། ཨ་ནི་དེ་ལྟ་བུ་ཡི་སློབ་ཕྲུག་གི་བཞུགས་ས་དེ་ཏག་ཏག་ལོ་དེ་འདྲ་ལོ་གང་མ་ལ་དེ་འདྲ་ཡིན་ན་ཅོག་ཙེ་མདུན་ལ་བཞུགས་ཀྱི་ཡིན་ན་གང་མ་ལ་དེ་འདྲ་ཡ་ཁ་ལོ་དེ་འདྲ་ཞུ་ཡས་སོགས་པ་དེ་འདྲ་མ་ཡིན་པ་བྱས་ར། དེ་ཆེད་དུ་ཡང་འདི་རེད། ཨ་ནི་དེ་འདྲ་དེ་རྗེས་སུ་ར། ད་དེ་ཚོ་རྗེས་སུ་ར་རྗེས་སུ་ཤེས་ཐུབ་པ་ཡིན་རོགས་ལ། བཞུགས་ཕྱོགས་དེ་ཚོ་ཅོག་ཙེ་དེ་ཚོ་བཞུགས་ཕྱོགས་དེ་ཚོ་ཡོད་ར། འཆར་གཞི་མ་བཟོ་ན། འཆར་གཞི་མ་བཟོ་ན་བཏིང་དགོས་འོང་དེ་རེད། Seating plan རོགས་ལ། དེ་འདྲ་བཞུགས་ས་རོགས་ལ། ད་ལྟའི་དེ་འདྲ་ཡིན་ན་ཡང་སྒོར་སྒོར་སོགས་སྐབས་རེ་ཡང་སྦྱིན་པ་ན་སུ་ཡོད་ད། དེ་འདྲ་U shape V shape ཅིག་ཡོད་ལ། དེ་འདྲ་ཡོད་རེད། དེ་གྲུ་བཞི་སོ་ར་ད་སྒོར་སྒོར་སོ་ར་ད་དེ་འདྲ་ཡོད་རེད། ཡང་དེ་མ་དེ་ལ་བབ་པའི་ཡང་འདི་རེད། འགྱུར་བ་གཏང་དགོས་འོང་དེ་འགྱུར་བ་གཏང་དགོས་དེ་འདྲ་རེད། དེ་འདྲ་བྱས་ན་དགའ་སང་ས་འདུག་ད་དགའ་སང་ས་དེ་འདྲ་འདུག་ཡིན་ན་ཡང་ཚོགས་ཐེངས་སྐབས་སུ་རང་ཡང་དེ་འདྲ་ད་སྐབས་རེ་ཡང་གལ་སྲིད་ཚོགས་ཐེངས་སྐབས་སུ་རང་རོགས་ལ། ཚོགས་ཐེངས་དང་པོ་ཡིན་ན་ཡང་ད་དོན་ཁག་ཁག་བྱེད་རོགས་ལ། ཚོགས་ཐེངས་དང་པོ་སོགས་པ་ཡིན་ན་རེད། དོ་བདག་རང་ཉིད་འཛིན་གྲྭ་དགེ་རྒན་དོ་བདག་པ་ཡིན་དུས་དེ་རིང་ནས་སང་ཚོགས་ཐེངས་དང་པོ་ཡིན་ན་དེ་རིང་འཛིན་གྲྭ་གྲོལ་བའི་རྗེས་སུ་རང་ནས་ཨ་ནི་བཟོས་བཞག་ཡོད། དེ་ཅོག་ཙེ་སྒྲིག་ཡས་སོགས་པ་དང་དེ་རོགས་གང་ཡིན་ཟེར་ན་སང་གི་དུས་དེ་ཆུད་ཟོས་སུ་མི་འགྲོ་བའི་ཆེད་དུ་འདིར་བཞག་ཡང་སྐབས་རེ་ཚོགས་ཐེངས་བར་དུ་དེ་འདྲ་ཡིན་ན་ཡང་དཀའ་ལས་འཕྲད་མྱོང་དེ་འདྲ་ཡོད། ཡིན་ན་ཡང་ཨོ་སྐར་མ་2་ནང་དུ་ཡིན་ད་ཟེར་ལ་དུས་ཚོད་མ་བཟུང་ན་ཅིག་སྔ་ས་ནས་ཨ་ནི་སྒྲིག་དགོས་རོགས་ལ། དེ་བབ་པས་ཨ་ནི་གནང་དགོས་གནང་ཐུབ་པ་བཟོ་དགོས་དེ་འདྲ་རེད། མི་ཤེས་ཡང་སྐར་མ་15་ས་རུ་འགོར་སྲོལ་འདུག་ལ། འོ་དེ་འདྲ་ཡོད་ད། འོ་དེ་འདྲ་ཡོད་ད། ད་ང་ཚོ་རྙིང་པ་ཡིན་དུས་དེ་འདྲ་རོགས་ལ། ཕྱག་ལས་ག་འདྲ་ཞིག་ཡིན་རུང་མི་འདུག་དུས་ལ་བབ་པས་འདི་རེད། དུས་ཚོད་མ་བཟུང་ན་ཞིག་སྒྲིག་དགོས་འོང་འདི་རེད། དེ་ལ་བབ་པས་ཨ་ནི་ཚ་དགོས་ཟེར་ན་ཡོད་ར། མཚམས་སྦྱོར། སྐར་མ་1་བར་དུ་ཡིན་ད། རང་མཚམས་བཞག་དགོས། དེ་མིན་ཡང་སློབ་ཁྲིད་གང་འདྲ་ཞིག་ལམ་ནས་གནང་ཐུབ་རོགས་ལ། ཡང་དེ་འདྲ་ཡོད་ད། ཨོ་ད་དེ་རིང་ད་ང་ཆགས་ཚུལ་བྱུང་མ་སོང་ཟེར་བ་སང་ཡོད། ཁོ་མུ་མཐུད་མུ་མཐུད་མགྱོགས་པོའི་ལམ་ནས་མི་འདོད་སློབ་ཁྲིད་གནང་ན་ཡང་སྐབས་རེ་ཡང་མགྱོགས་པོའི་ལམ་ནས་སློབ་ཁྲིད་གནང་ན་འགོ་བཙུགས་མི་ཐུབ་པ་ཡིན། འཛིན་ཁང་ནང་དུ་སློབ་ཕྲུག་གི་ད་གནས་ཚད་མ་སོང་ན་མི་འདྲ་བ་མི་འདྲ་བ་ཡོད་ཙང་རོགས་ལ། ཤེས་རྟོགས་ཀྱི་གནས་ཚད་མི་འདྲ་བ་རོགས་ལ། རིག་པའི་གནས་ཚད་མི་འདྲ་བ་མི་འདྲ་བ་རེད། རྣམ་འགྱུར་གྱི་གནས་ཚད་མི་འདྲ་བ་རེད། ཚོར་བའི་གི་གནས་ཚད་མི་འདྲ་བ་རེད། ནང་ཚོར་བའི་གནས་ཚད་རོགས་ལ། སེམས་ཁམས་ཀྱི་གནས་ཚད་ཟེར་ཡོད་ད། འོ་དེ་འདྲ་རེད། དེ་འདྲ་ད་འོ་དེ་ཆེད་དུ་ད་པི་འོ་དེ་རེད། སློབ་སྦྱོང་ལ་སྤྲོ་དབྱིངས་འཕེལ་ཆེད་དུ་རོགས་ལ། བཞུགས་ས་ཡོད་རོགས་ལ། ཞབས་བཀྱག་དང་ཅོག་ཙེ་དང་ཞབས་བཀྱག་དང་དེ་ཚོ་གི་སྒྲིག་ཕྱོགས་དེ་ཚོ་ཡང་འགྱུར་བ་བཏང་གནང་ན་ནི་ལེགས་པོ་ཡོང་། འོ་དེ་རེད། དོ་ད་རང་ངོས་ན་ཡོད་ད། བྱེད་མྱོང་ཡོད་ཙང་འོ་དེ་ད་ངས་ཡག་པ་ཆེད་དུ་ཞུ་གི་ཡོད་རེད། དེ་མིན་ང་ཡང་གུ་དོག་པོ་བཟོས་ནས། ངེད་ཀྱི་དགེ་རྒན་ཚོ་ལ་ཡང་ཕྱག་ལས་འཕར་མ་དེ་འདྲ་ཡང་ཕུལ་བ་དེ་འདྲ་མ་ཡིན་རོགས་ལ། ཨོ་དེ་ངས་ཞེ་པོ་ཅིག་ཤེས་ཀྱི་འདུག་དགེ་རྒན་ཟུར་པ་ཤ་ར་ནས་སོ་སོ་དངོས་སུ་ལག་བསྟར་མི་ཡག་སོང་། ང་ལག་བསྟར་བྱུང་ཟིན་པའི་གྲུབ་པའི་རྗེས་སུ་ཡང་ཤེས་དུས་ད་ད་ལྟ་ཡང་བྲོ་བ་མ་སོང་ན་ཚོར་ཐུབ་ཀྱི་འོང་གི་རེད། ད་གཞན་གྱིས་ཚོར་ཐུབ་མི་ཐུབ་ལ་མི་ལྟོས་པར་རོགས་ལ། ད་ངེད་ཀྱི་ད་ལྟ་བཤད་རྒྱུ་དེ་ཡོད་ནི་མེད་ན་བཞག་ན་འགྲིག་རོགས་ལ། ཡིན་ན་དོན་དངོས་སུ་ད་དགེ་རྒན་རང་མོས་ཀྱི་སློབ་ཕྲུག་གི་བཞུགས་ཕྱོགས་དེ་ཚོ་ལོ་གང་མང་ལ་དེ་འདྲ་བཞག་གནང་དང་ནི་སློབ་ཕྲུག་དེ་ཚོ་གང་གསུང་གི་འདུག་གང་གསུང་སྲིད། དེ་མིན་གྱི་རྟོག་ཞིབ་གནང་མཁན་དེ་ཚོ་གང་གསུང་སྲིད། འོང་དེ་འདྲ་རེད། འོང་དེ་རེད། འོང་དེ་རེད། དེ་མིན་གྱི་སློབ་ཕྲུག་རིག་པ་ ཞེན་པ་དང་རོ་རིགས་སེལ་བ་དང་དེ་འདྲ་ཡང་སྐབས་རེ་མཉམ་དུ་བཞག་གནང་ཡ་དང་དེ་འདྲ་ཡོད་ར། ཨ་ནི་ཡང་དེ་མིན་གྱི་གཟུགས་པོ་ཆེ་ཆུང་ལ་དཔག་སྟེ་བཞག་གནང་ཡ་ཚོགས་པ་དང་དེ་འདྲ་ཡོད་ར། སྐབས་རེ་མིག་ནད་པ་སོགས་པ་དང་སྐབས་རེ་སྙན་ཆུ་ཨམ་ཅོག་ཆེ་དྲགས་ཡ་ཅིག་ཡང་ཡོད་རེད། འདི་གསུམ་འདི་ད་ངས་ཡང་ཆ་མེད་བྱས་པ་མ་ཡིན་ད། སྐབས་རེ་མིག་དཔེ་དྲག་ཡ་དེ་འདྲ་ཡོད་རེད། སྙིང་རྗེ་མོ་ཞེ་དྲག་ཡོད་རེད། ཡང་མིག་མཐོང་མི་འདུག་ཟེར་སྲོལ་ཡོད་རེད། དེ་འདྲ་ཡོད། ད་ཀླད་པ་ད་ཡང་ཀུན་སྤྱོད་སོ། དེ་ཚོ་གཙོ་ཆེན་རོ་ལ། མིག་དང་ཨམ་ཅོག་དང་དེ་ཚོ་འོ་འདི་ལ་དཔག་པའི་གི་ཡ་ནི་བཞུགས་ས་དེ་ཚོ་ཆ་ཤས་ཡོད་རོ་ལ་བཟོ་དགོས། གནད་དོན་དེ་ཚོ་མགོ་ཚོས་པ་དགོས། སློབ་ཕྲུག་གི་གནད་དོན་དེ་འདྲ་རེད། འོ་འདི་རེད་ད། རོ་ལ། གང་རྟོགས་ཐུབ་པ་དགོས་ཟེར་ན་སློབ་ཕྲུག་གི་མིང་ཙམ་མ་ཡིན་པ། མིང་གཞི་ཨང་གྲངས་ཙམ་མ་ཡིན་པ། རོ་ལ། ཁང་བརྩེགས་ཙམ་མ་ཡིན་པ། སློབ་ཕྲུག་གི་སྤྱོད་པ་ཡིན་རུང་། སློབ་ཕྲུག་གི་རྣམ་འགྱུར་ཡིན་རུང་། སློབ་ཕྲུག་གི་ཚོར་བ་ཡིན་རུང་། སློབ་ཕྲུག་གི་སེམས་ཁམས་ཀྱི་ཚོར་བ་ཟེར་གྱི་ཡོད་ད་ཡིན་རུང་། སློབ་ཕྲུག་གི་དཀའ་ངལ་ཡིན་རུང་། ད་དཀའ་ངལ་འདི་གང་སེལ་བ་རེད། སེལ་ཐུབ་པ། དགེ་རྒན་ངོས་ནས་རོ་ལ་གནང་ཐུབ་ན་ལེགས། དེ་ལ་བབ་པའི་ངས་ཟེར་སོ། བྱ་བ་བཟང་པོའི་འབྲས་བུ་བཟང་པོ་ཞིག་མཐར་སོན་ཐུབ་ན། ཕྱོགས་གཅིག་ནས་ཙམ་མ་ཡིན་པ་ཕྱོགས་གཉིས་ཀར་ལ་བདེ་བའི་གི་ཡོད་ཚད་མ་སོང་ན་འཕེལ་ཐུབ། འོ་འདི་རེད། གསོར་ཐུབ། འདི་འདྲ་རེད། འོ་འདི་རེད། འོ་འདི། ད་འདི་རེད། འོ་འདི་རེད། ཨ་ནི། དགེ་རྒན་གྱིས་འདི་རེད། ཕྱག་ལས་གནང་ང་ཕེབས་དུས་འབྱོར་ཐོ་དེབ་ཆུང་ནང་ལ་འོ་འདི་མཚན་རྟགས་སྐྱོན་སོགས་པ་ཡོད་རེད། མཚན་རྟགས་སྐྱོན་སོགས་པ་འདི་ཡང་འོ་འདི་རེད། གཟིགས་འུར་ད་ཡིག་ཚང་ནང་དུ་འདི་རུ་བ། གཟིགས་ད་ང་ནི་འདི་རེད། ཡིག་ཚང་ནང་གི་སློབ་གྲྭ་ད་ཚང་མ་ལ་ཡིན་པ་འདྲ། ད་མང་ཆེ་བ་དེ་འདྲ་རེད། སྐབས་གཉིས་གསུམ་སྔོན་ལ་བཞག་སྲོལ་དེ་འདྲ་འདུག་འོ་འདི་ལ་བབ་པའི་ཡང་ངེད་ཀྱིས་འདི་ཅིག་འབྱོར་ཐོ་རྒྱབ་པའི་འདི་ཕྱག་ཚོད་གཞུང་འབྲེལ་གྱི་ཕྱག་ཚོད་འདི་རང་གཞི་བཞག་ནས་ཡང་ངས་རྒྱབ་སྲོལ་དེ་འདྲ་ཡོད། ཡང་སོ་སོ་སྒེར་གྱི་ཕྱག་ཚོད་འདི་དང་ཡང་དུས་ཚོད་ཁག་ཁག་དང་དེ་འདྲ་ཆགས་ཡོད། ད་ཁྱེད་རང་ཚོ་གཟིགས་དང་འོ་དེ་འདྲ་རེད། དེ་ཚོའི་ཕྱག་ཚོད་ཡོད། འབྱོར་ཐོ་གི་དུས་ཚོད་མ་སོང་ན་མི་འདོད། ད་འདི་བདེན་པ་སྐྱོན་ངོར་དང་བདེན་པའི་ལམ་ནས་སྐྱོན་དགོས། འོ་འདི་རེད། དེ་འདྲ་མ་ཡིན་ཕྱིར་ར་ཕྱི་དྲགས་ཕྱིར་ར་སྔོན་ལ་ཕེབས་རྒྱུ་གི་དུས་ཚོད་མ་སོང་ན་སྐྱོན་ན་དེ་ཚོ་རྟོག་ཞིབ་གནང་མཁན་གྱི་གནང་གི་ད། དེང་སང་པར་ཆས་ཡོད་ར། པར་ཆས་ག་བ་ཡིན་ན་པར་ཆས་ཡོད་རེད། སྤྱིར་བཏང་ནི་དོ་བདག་རང་ངོས་ཀྱི་མིག་གཉིས་ཀ་པར་ཆས་ཆགས་རེད། སློབ་ཕྲུག་གི་མིག་ཆ་ཚང་དེ་ཡོད་ར། ད་སློབ་ཕྲུག་ཡོངས་མིག་དེ་ཚོ་པར་ཆས་ཆགས་རེད། དགེ་རྒན་ལས་རོགས་དང་ལས་བྱེད་ལས་རོགས་ཚང་མ་འདི་རེད། ད་མིག་ཆ་ཚང་ཡོངས་པར་ཆས་ཆགས་ཡོད་ར་ལ། ཡིན་ན་ཕྱིས་སུ་པར་ཆས་ཡང་ངོ་མ་རང་ར་ལ་འཕྲུལ་ཆས་བརྒྱུད་ནས་མཐུན་རྐྱེན་སྦྱར་ན་ཡང་དེ་འདྲ་རེད། ཡིན་ན་འདིར་ད་ཟིན་ངེས་ཟིར་ད། ཨ་ནི་ཡང་ཀོང་སི་ར་ལ་ཡང་ནོར་འཁྲུལ་རེད་ཤག་ནས་ཤག་ལ་ནི་འདི་རེད། སོ་སོ་དྲང་པོའི་ལམ་ནས་མི་འདྲ་ཕྱག་ལས་དེ་ཚོ་ཆུང་ངུ་ནས་གནང་ཐུབ་ན་ཨ་ནི་ཡིད་ལ་བདེ་བ་དཔག་ཏུ་མེད་པ་ཐོབ་ཡོང་ཟེར་ར། གཞན་གྱིས་ཤེས་མི་ཤེས་ལ་མི་ལྟོས་པར་ལག་ཏུ་གང་ཟག་ནོར་ཡོད་ན། ཨ་ཡོ་ཡོ་དཔེ་ཞིག་འདུག་ར། འོ་འདི་ཚིག་འདི་གང་ཞིག་གང་ཡིན་རུང་མིན་རུང་ར་ལ། ལག་པ་ལ་ཤ་ཡོད་ན་ཤ་ཤ་རྐྱང་ཡིན་ད། ནམ་མཁའ་ལ་བྱ་ལྡིང་། དེ་རེད། ཨ་ནི་ངས་གང་ཞུ་ཡིན་ཟེར་ན་རོ་ལ་ཏང་ཛོ་རོ་ཡོད་ད། ཕྱག་ལས་གང་གནང་གི་ཡོད་མེད་ཟེར་བ་དེ་ཡིག་ཐོག་གི་ལམ་ནས་སྐྱོད་དགོས་ད། འདི་རེད། ཡིག་ཐོག་གི་ལམ་ནས་ཡང་དུས་ཐུང་སོགས་པ་དང་དེ་འདྲ་ལ་སྐྱོད་དགོས་ད། ཁྱིམ་དུ་ཡིན་ན་ཡང་དེ་འདྲ་རོ་ལ་གཞུང་འབྲེལ་གྱི་གཞུང་འབྲེལ་ཆ་མེད་ཟེར་རོ་ལ་ཁྱིམ་ལ་ལྷོད་ཡངས་བྱས་ནས་བཞུགས་པ་ཙམ་མ་ཡིན་པ་བྱས་རོ་ལ་ཕྱག་ལས་ཕྱག་མཛུབ་ཞིག་གནང་དགོས་པ་ཡིན་ན་རོ་ལ་དགེ་རྒན་གྱི་ཕྱག་ལས་དེ་ཕྱག་མཛུབ་ཞིག་ཡང་། རོ་ལ་ད་དམིགས་བསལ་གྱི་ཡིད་ལ་བདེ་བ་ཐོབ་པའི་གི་ལམ་ནས་ཕྱག་ལས་གནང་དགོས་པ་ཡིན་ན་ཡང་དེ་འདྲ་རེད། ཡང་སློབ་གྲྭ་ལ་ལས་འགུལ་གང་གང་སྤེལ་གནང་ཡོད་དེ་ཚོ་ཚང་མ་ཡིག་ཐོག་གི་ལམ་ནས་ཡང་བྲིས་དགོས་ད། ངེས་པར་དུ་བྲིས་དགོས་ད། གང་ཡིན་ཟེར་ན་གཞན་གྱིས་ཁྱེད་རང་གནང་གི་འདུག་ལབ་ནས་གསུང་མི་སྲིད། འོ་འདིར་དུས་བཟང་པོ་ཞིག་ཆགས་ན་ཡང་གཞན་གྱིས་ཁྱེད་རང་ལ་གནང་གི་འདུག་ལབ་ནས་གསུང་མི་སྲིད། སྐབས་རེ་རླུང་རྟ་རྒྱུག་ན་མི་ཤེས་གསུང་མི་སྲིད། དེ་འདྲར་ད་ཁྱེད་རང་ལ་སྡུག་པ་ཅིག་བྱུང་ན་ཡང་གཞན་གྱིས་རྒྱབ་སྐྱོར་གྱི་རྣམ་པ་སྟོན་མི་ཐུབ་པ་རེད། གང་ཡིན་ཟེར་ན་དོ་བདག་རང་ཉིད་ཀྱི་ཁེ་ཕན་ལ་གཞི་བཞག་སྟེ་དེ་འདྲར་ད་རྒྱབ་སྐྱོར་གྱི་རྣམ་པ་ཨ་ཡོ་ཡོ་སྟོན་མི་ཐུབ་པ་རེད། འོ་འདི་རེད། ཡིག་ཐོག་གི་ལམ་ནས་ཉར་དགོས་པ་འདི་ཤིན་ཏུ་གཙོ་ཆེན་ཞིག་ཆགས་ཡོད་རེད་བ་ལ། ཡིག་ཐོག་གི་ལམ་ནས་ཟེར་གྱི་ཡོད་ད། ཞལ་ནས་མི་འདུག་ངས་འདི་འདི་འདི་གནང་ཡིན་འདི་འདི་གནང་ཡིན་ལབ་དེ་སྐབས་རེ་གསུང་མི་འདུག་ཨ། གྱོང་རེད་ད་སྐབས་རེ། འོ་འདི་རེད། གནང་ན་གནང་གི་ཡོད་ཟེར་ནས་མི་འདུག་བས། གསུང་དགོས། ཁ་ནས་བཀྲག་པ་ཙམ་མ་ཡིན་པ་ཡིག་ཐོག་གི་ལམ་ནས་ཀྱི་སོང་ན་རོ་གྲ་སྒྲིག་སྔ་ས་ནས་གནང་དགོས། འདིར་ད་དེ་མིན་ཅི་ལས་འདི་སྐབས་རེ་ཕྱོགས་གཅིག་ནས་བརྟན་པོ་མ་ཡིན་རོ་ལ། གནད་དོན་ཆུང་ཆུང་གི་ལམ་ནས་ཡང་ཁྱང་དེ་འདྲའི་འགྲིག་མི་འགྲིག་ཡོང་གི་རེད་ད། གནད་དོན་ཆེན་པོ་གང་ལ་བབས་སྲིད་པ་ད་དེ་འདྲ་ཡོད་རེད། འོ་དེ་འདྲ་རེད་ར། གནང་ན་སྐབས་རེ་གནང་གི་ཡོད་ལབ་ནས་ཁ་སང་ནང་བཞིན་ད་ང་ཚོ་འགྲོ་གི་ད་ཉི་མ་བྱེད་ན་བྱེད་ཀྱི་ཡོད་ལབ་ནས་ཁ་མ་སང་མཁན་དེ་ཡིན་ཙང་ཨ་ནི་གཏན་འཇགས་ལ་ལོག་གཏན་འཇགས་མ་ཆགས་ནས་དཀའ་ལས་ག་ཚོད་ཆེ་ད་ཕྱག་ལས་ཕྱག་རྩོམ་བྱེད་མཁན་ཞིག་ཡིན། ཡིན་ན་ང་ཡང་བསྡད་ནས་བྱེད་མཁན་དེ་ཡིན་པ། འོ་དེ་བྱས་ཙང་། གཞན་གྱིས་ཡང་འགྲིག་དང་མི་འགྲིག་དང་དེ་འདྲ་སྐབས་རེ་སྐབས་རེ་བར་བར་ལ་སྐད་ཆ་སྐྱེལ་མཁན་ཡིན་དེ་འདྲ་ཡོད་ད། དེ་འགྲིག་ན་ཡང་མི་འགྲིག་པ་དང་དེ་འདྲ་སྐབས་རེ་ཡང་དེ་འདྲ་ཡོད་པ་འདྲ། འོ་དེ་འདྲ་རེད་ཤག་ད་དེ་ཚོ་ཡང་གཟིགས་མཁན་གྱིས་གཟིགས་ཀྱི་རེད། དུས་ལ་བབ་པའི་ལས་འཁོར་ར་ལས་རྒྱུ་འབྲས་འཁོར་ཟེར་བ་དེ་རེད། འོ་དེ་རེད། ང་ནི་སྔོན་མ་འདི་ཡིན་འཛིན་གྲྭ་འཕར་མ་ཡང་ལོ་ཐོག་མར་ནས་ངེད་ཀྱི་བླངས་སྲོལ་དེ་འདྲ་ཡོད་ད། བླ་མས་ཀྱིས་གཟིགས་ཡོད། འཛིན་གྲྭ་སྒོ་བརྒྱབ་ནས་མི་འདུག་སློབ་དེ་གི་འདུག་ཟེར་འདྲ། སློབ་ཕྲུག་དེ་ཚོ་ཡང་ཞེ་ལ་ལེན་ཕུལ་ཚོད་དེ་འདྲ་མེད་པ་འདྲ། དེ་འདྲ་རེད། འཛིན་ཁང་སྒོ་བརྒྱབ་ནས་མི་འདུག་ཡ། དེ་སྒེའུ་ཁུང་ད་ཕྱེ་གི་རོ་ཕར་ཕྱོགས་ནས་རླུང་བུ་རླུང་མ་དགོས་ཙང་རླུང་མ་དྭངས་མ། ད་དོ་ད་རང་ཉིད་ཡིན་ཡང་འདི་རེད། ཁ་སང་གི་མེད་པ་ང་བྱས་ན་བྱས་ཡིན་ལབ་ནས་དེ་འདྲ་དེ་ཧམ་པ་སོར་བ་དང་དེ་འདྲ་ནམ་ཡང་མེད། གང་ཡིན་ཟེར་ན། ཕ་བཟང་པོ་དང་མ་བཟང་པོའི་བཟང་པོའི་བུ་མོ་ཡིན་ཙང་རོ་ལ། དེ་འདྲ་རེད། ཧམ་པ་སོར་བ་དེ་འདྲ་མེད་ནམ་ཡང་། འདྲ་རེད་ད། སྐུ་ལས་མུ་མཐུད་ནས་སྐྱོན་ན་ཡང་ལམ་འགྲོ་དེ་ཙམ་གྱིས་ཡོང་མི་ཐུབ་པ་དེ་འདྲ་ཆགས་ཡོད། འོ་དེ་བྱས་ཙང་ངས་ཟེར་གྱི་ཡོད། གང་ཡིན་ཟེར་ན། འདི་རེད། དྲང་པོ་གི་ལམ་ནས་ཕྱག་ལས་གནང་ན་ཡང་ཡིག་ཐོག་གི་ལམ་ནས་དགོས་པ་ཡིན་ཟེར་བ། གནང་ན་གནང་གི་ཡོད་ཟེར་བ་ལ། དུས་སང་ཡིན་རུང་མིན་རུང་ཁ་གསང་དགོས། འོ་འདི་རེད། དཔང་རྟགས་ཁྱེར་ཟིག་ད། དཔང་རྟགས་ཁྱེར་ཟིག་ད། ཨ་ནི་དཔང་རྟགས་ཡར་ཕུལ་རོགས། ལག་བསྟར་གནང་མ་ཤེས་གི། འོ་འདི་རེད། ཡང་སྐབས་རེ་ཡང་མང་བ་ནི་དེ་འདྲ་ཡོད་ཡོད། འོ་དེ་འདྲ་རེད་ལ། ཨ་ནི་འཛིན་ཁང་ནང་དུ་མི་འདུག་ལག་ཐོག་ཁ་པར་གྱི་བེད་སྤྱོད་གནང་ཆོག་ཞིག་ཡོད་ཨ། འོ་འདི་ང་ནི་མི་མང་དཀོན་མཆོག་གསུམ་ལག་ཐོག་དེ་ཚོ་འཛིན་གྲྭ་འཛིན་ཁང་ནང་དུ་འཁྱེར་མེད། སྐབས་རེ་མ་འཁྱེར་ར། གསལ་བརྡ་མ་སོང་ན་བར་བར་ལ་ཚོགས་ཁྲིད་པའི་སྐབས་སུ་བར་བར་ལ་ཨ་ནི་ཀྲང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 ་དེ་འདྲས་ད། བཀྲམ་ན་སྲོལ་དེ་འདྲ་ཡོད་ས་ཡོད་འདུག་འདུག་ཨ་ནི་ད་ཚོགས་ཐེངས་གཅིག་གཅིག་རྗེས་སུ་གཅིག་མུ་མཐུད་ནས་ཡིན་དུས་ད་ལག་ཐོག་ཁ་པར་ད་ལས་བྱེད་ཁང་ནང་དུ་བཞག་དུས་དཀའ་ལས་བཟོ་ར་དེ་འདྲ་འཕྲད་མྱོང་ཡོད་འོང་གི་རེད། ཐེངས་ཤིག་ང་དྲན་གི་པད་ཁོ་རང་ཚོགས་ཐེངས་མི་འདྲ་སེམས་རྩེ་ར་སེམས་རྩེ་གཅིག་ཏུ་གནས་ནས་ཁྲིད་པའི་སྐབས་སུ་འདིར་བཞག་འཇམ་ཐིང་ཟེར་ར་ཁོར་ཡུག་ཆ་ཚང་ལ་གང་རེད་བསམ་སོང་ཡ། དཀོན་མཆོག་གསུམ་ཆོ་ག་ནང་དུ་ཚང་མ་འཛོམས་བཞག་ཡ། ད་ཚོགས་འདུ་བཟོ་ར་ཡོད་ས་ཨ་མ་མ་མ་སྐར་མ་གཅིག་ད་ཆ་བཞག་སློབ་ཕྲུག་ཞིག་བརྒྱུད་ནས་ད་ཡར་མར་ཕེབས་ཀྱི་འདུག་ཨ་ལ་སྒོ་ཕྱེ་ཡོད་ཙང་ཨ་མ་མ་མ་རྒྱུགས་ནས་ཕྱིན་པ་དེ་འདྲ་བཟོ་ར་ཆགས་སོང་། འོན་ཏེ་མགོ་ཚོས་མ་སོང་། ང་ཡ་མཚན་བཟོ་ར་འདུག་ཨ་ལ། ཚོགས་ཐེངས་ཀྱི་ཚོགས་ཐེངས་སྐབས་སུ་ལག་ཐོག་ཁ་པར་སྐབས་རེ་ཡང་དགེ་རྒན་དེ་ཚོ་བསྣམས་ཕེབས་དགོས་པ་སོགས་པ་དེ་འདྲ་རེད་ཤག་གང་ཡིན་ཟེར་ན་གསལ་བརྡ་དེ་ཚོའི་བར་བར་ལ་དེ་འདྲ་ད་འདི་འདི་འདི་བསྣམས་ཕེབས་ཤོག་འདི་དེ་འཛོམས་ཤོག་སོགས་པ་ཡོད་པ་དེ་འདྲ་དེ་གློ་བུར་དུ་གློ་བུར་དུ་དེ་འདྲ་འདུག་ཨ་ལ། འོན་ཏེ་ང་མགོ་ཚོས་མ་སོང་། རྒྱ་གར་གྱི་སློབ་གྲྭ་དེ་ཚོ་ནང་ལ་སྒྲིག་འཛུགས་བརྟན་པོ་ཞེ་དྲག་ཡོད། ལག་ཐོག་ཁ་པར་དེ་ཚོ་འཛིན་ཁང་ནང་དུ་བསྣམས་ཕེབས་ཆོག་མེད། འོན་ཏེ་རེད་ཡ་དུས་ཤིག་ད་སོ་སོ་སོ་གི་ལྕགས་ནང་དུ་སྒོ་ལྕགས་ཡང་ད་ཡོད་བཞག་ཡོད། དེ་མིན་ལག་ད་ཡང་དགེ་རྒན་ནང་ལོགས་ལ་དཀོན་མཆོག་གསུམ་དཀོན་མཆོག་གསུམ། སྐབས་རེ་ཡང་རྐུ་ཡས་ཀྱི་ན་ཚ་སོགས་པ་དེ་འདྲ་ཡོད་སྲིད་ར། ད་ངས་སྐུ་ཚེ་ཞུ་ཡིན་ད། འདི་རེད། ཨ་ནི་བར་གསེང་སྐབས་སུ་ཡོད་ཨ་ནི། ད་ག་རེ་ལྕགས་སྒམ་དེ་སྒོ་ཕྱེ་བྱས་ཡང་གཟིགས་དགོས་ན་གཟིགས་དགོས་ཡང་ཡང་རང་ཅག་ད་འདོད་པ་དང་དེ་འདྲ་རེད། འོ་འདིར་ད་གང་ལྟར་མ་ལྟར་ངས་གང་ཞུ་ཡས་ཟེར་ན་ལག་ཐོག་ཁ་པར་འཛིན་ཁང་ནང་དུ་བསྣམས་ཕེབས་བྱས་རོགས་ཨ་ལ། གྲོས་ཚོགས་ཟིང་བྱུང་ན་མི་འགྲིག་ར་ལ། འོ་འདི་འདྲ་འོ་འདི་རེད། ད་ཕྱིས་སུ་ད་གྲོས་ཚོགས་དེ་ཚོ་ཟིང་ཚ་པོ་འདུག་ཨ་ལ། འོ་འདི་རེད། གྲོས་ཚོགས་ནང་ལོགས་ད་རང་དབང་ད་ཚད་མེད་ཡོད་རོགས་ཨ་ལ། གང་བསམ་ན་ཤེས་ཐུབ་ཆོག་པ་དང་དེ་འདྲ་འདུག་ཨ་ལ། འོ་འདི་འདྲ་རེད། ཨ་ནི་ཡང་གྲོས་ཚོགས་གཟིགས་སོགས་པ་དང་དེ་འདྲ་བཞུགས་བསྡད་ན་སློབ་ཕྲུག་དེ་ཚོ་གསུང་གི་འདུག་ཨ་ལ། རྒན་ལགས་འདི་ཕེབས་སོང་། སློབ་ཁྲིད་ནམ་ཡང་གནང་མ་སོང་། གྲོས་ཚོགས་གཟིགས་ནས་བཞུགས་སོང་། སློབ་ཕྲུག་ཚོ་མཁྱེན་གྱི་འདུག་ཨ་ལ། ཨ་ནི་དེ་མིན་ཡང་ངོ་ཤེས་དང་དེ་འདྲ་ལ་བཀའ་མོལ་གནང་ནས་བཞུགས་སོང་། ངོ་ཚོས་མཁྱེན་གྱི་འདུག་ཨ་ལ། སློབ་ཕྲུག་ཚོ་གིས་དེ་འདྲ་དེ་འདྲ་རེད་ཤག་འདི་འདི་རེད་ཤག་ཟེར་ར། དེ་འདྲ་དེ་འདྲ་འོང་དེ་འདྲ་ཚོ་ནི་འོང་དེ་རེད་ད། སྤྱི་བཏང་ནས་ད་སློབ་སྦྱོང་དང་འབྲེལ་ཡོད་ཆེད་དུ་ཡིན་ན་ཡང་ལག་ཐོག་ཁ་པར་གྱི་བཀོལ་ནས་བེད་སྤྱོད་གནང་ན་འགྲིག་རོགས་ལ། དེ་མིན་གྱི་དེ་ཚོ་ད་སྤྱི་བཏང་ནས་ངས་འདི་ཕར་ལ་བཤད་ཡིན་རོགས་ལ། འོ་དེ་ཆེད་དུ་དོ་བདག་རང་མོས་ཀྱི་ད་མཐོང་ཆོག་མ་སོང་ན་སློབ་ཕྲུག་གི་ངོས་ནས་ད་བཟང་པོ་ཞིག་ཡོང་ཆེད་དུ་ངས་བཤད་ཡིན་མི་ཤེས། དེ་མིན་ཡང་ད་དགེ་རྒན་ཟེར་དུས་གང་ཟེར་རོགས་ལ། ཚོགས་ཐེངས་འཛོམས་དུས་ཡང་མང་ཆེ་བ་རེད། མང་ཆེ་བ་རེད། འཛོམས་དུས་ཡང་ཕྱག་མཛུབ་འཛོམས་གནང་སྲོལ་ཡོད་རོགས་ལ། སྐབས་རེ་རེ་གཅིག་རེ་གཉིས་ད་དེ་འདྲ་ཡང་ཕྱི་དྲགས་སོགས་པ་དེ་འདྲ་ཡོད་རེད། ཡིན་ན་ཡང་སུ་གང་ཞིག་གིས་གཟིགས་ཐུབ་མ་སོང་ཟེར་ན། མི་འགྲིག་ནོར་ཡིན། འོང་འདི་རེད། སློབ་ཕྲུག་ཡིས་གཟིགས་ཡོད། དགེ་རྒན་གྱི་ལས་རོགས་ཡིན་ན་རེད། ཨ་ནི་དཔེ་བཤད་ན་ལས་བྱེད་ཡིག་ཚང་ནང་དུ་བཞུགས་མཁན་དང་དེ་ཚོ་ཚང་མ་གིས་གཟིགས་ཡོད་རོགས་ལ། པར་ཆས་ཚང་མ་མིག་དེ་ཚོ་ཚང་མ་པར་ཆས་ཆགས་ཡོད་རོགས་ལ། མངོན་སུམ་གྱི་པར་ཆས་ཆགས་ཡོད་རོགས་ལ། ཡིན་ན་གི་འཕྲུལ་ཆས་པར་ཆས་དེ་ཡང་གཡས་གཡོན་ཕྱོགས་ག་རེ་བཞི་རེད། ད་གནད་འགག་ཆེ་བ་དང་ཕྱོགས་ཚང་མ་ལ་ད་དེང་སང་སྦྱར་དགོས་རོགས་ལ། ཨ་ནི་མཐུན་རྐྱེན་སྦྱར་ཡོད་ཡོད་སྲིད་ཡོད་དང་ཡོད། དེ་ཚོ་གི་བརྒྱུད་ནས་ཀྱི་གཟིགས་ཐུབ། ཨ་ནི་སྐོང་བསྐུར་དང་སློབ་སྤྱི་གི་ཡོད་བར་སྟོང་ཆགས་ཀྱི་རོགས་ལ། ཚོགས་ཐེངས་དང་པོ་འགོ་མ་ཚུགས་གོང་ནས་ཡང་ན་བར་གསེང་སྐབས་སུ་དེ་འདྲ་སྐོང་བསྐུར་རེད། ཨ་ནི་གང་བྱས་ནས་ཁྱེད་རང་ཕྱི་དྲགས་སོང་། སྐོང་དགོས་ངེས་པར་དུ་རོགས་ལ། ཉིན་གཅིག་ད་བཞག་ཤོག་ཁ་ཤས་ཡང་རྒན་ཁ་ཤས་བཟང་པོ་འདུག་ད་སྔོན་མ་ང་ལས་ཚབ་བྱེད་པའི་སྐབས་སུ་ངས་འདུག་ས་ར་སུ་ཕེབས་འདུག་ཕེབས་མི་འདུག་ང་ཚོགས་ཐེངས་བ་རེད་དེ་ཞོགས་ཚོགས་མ་ཚོགས་གོང་ནས་ང་ཧ་གོ་སོ་ཡོད། སུ་ཕེབས་འདུག་མི་འདུག་གང་འདྲ་ཞིག་ལམ་ནས་ཕེབས་ཀྱི་འདུག་མི་འདུག་ལ་ཚུགས་ཚུགས་ལམ་ནས་ཕེབས་ཀྱི་འདུག་ལྷན་ཡང་བྱས་ནས་ཕེབས་ཀྱི་འདུག་ཨ་ཡོད་དགོངས་དག་དགོངས་དག་ཟེར་ལ། ངས་ནི་ཡང་ཀ་རེ་ཀ་རེ་ཡང་ཞེ་པ་བྱུང་སོ་ཡོད། དགོངས་དག་ཕྱི་དྲགས་སོང་། ད་དོ་ད་རང་ཉིད་ཀྱི་ཕྲུ་གུ་ཆུང་ངུ་དེ་ན་བྱས་ད་སྐུ་ལས་ཁྲིད་སོང་། སྐར་མ་5་ཙམ་ཡང་ན་10་ཙམ་ཕྱི་དྲགས་ས་ཡོད། ད་ཡང་དུས་ཚོད་དུ་མ་འགོར་ན་ཡང་དེ་འདྲ་དགོངས་པ་ཞུ་གི་ཡོད་ཟེར་ངས་དེ་འདྲ་ཞུ་ཡིན། མུ་འདི་རེད། མུ་འདི་རེད། འཛོམས་དུས་ཕྱག་མཛུབ་འཛོམས་ན་ཡང་ཡང་གྲོལ་དུས་རེད། ད་ཡང་གྲོལ་དུས་དེ་འདྲ་མ་ཡིན་བྱེད་རོགས་ལ། འཛོམས་དུས་ཡང་ཕྱི་དྲགས། གྲོལ་དུས་སྔ་སང་སང་ནས་ཕེབས་ཤོག་དཀོན་མཆོག་གསུམ། སྔ་སང་སང་ནས་ཕེབས། ཁོ་ལས་བྱེད་ཁང་གི་ད་འདི་ར་དོ་དམ་པ་ཡིན་ནའང་ད་སྐབས་རེ་ང་ཚོ་རྒྱ་གར་དང་བོད་པ་སོགས་པ་ཡོད་རེད། རྒྱ་གར་དེ་ཚོ་ཡང་ཐག་རིང་ཕེབས་དགོས་ཙང་ང་ལས་བྱེད་ཁང་གི་དོ་དམ་པ་བྱེད་མྱོང་ཡོད་ཙང་། དགོང་ཇ་རྒྱག་ཡ་སོགས་པ་དང་ཚང་མ་དོ་བདག་རང་མོས་བྱེད་ཀྱི་ཡོད། ནི་དེ་ཆ་གསོལ་ཇ་བྱེད་དགོས་ཀྱི་ཅོག་ཙེ་སྒང་ཚོགས་དང་དེ་ཚོ་ཡོད་ར། ཚོ་ཚང་མ་ཕྱིས་ར། ཅོག་ཙེ་ཕྱིས་ཅོག་ཕ་གི་ཁ་རེ། གློག་ཀླད་དང་དེ་ཚོ་གང་ཐ་ལ་དུས་ལུས་པ་དེ་ཚང་མ་ཕྱིས། དེ་ཚང་ཞལ་ལག་ཕིས་དེ་འདྲ་ཡོད་ར། སྐྱིབས་སང་སང་བཞག་གི་ཡོད། སྐྱིབས་སང་སང་བཞག་གཙང་མ་གཙང་རྐྱང་བཞག་འདུག་བྱས་ཨ་ནི་ཞོགས་པ་ཞོགས་པ་ཡིན་ན་སང་སང་ཚུར་འབྱོར་དུས་ཨ་ནི་སྤོས་པར་རིས་སོགས་པ་དང་དེ་འདྲ་ཡོད། ད་སྐབས་རེ་ཡང་མེ་ཏོག་སྙིང་རྗེ་མོ་སྙིང་རྗེ་མོ་སྒྲིག་གི་སོགས་པ་དང་དེ་འདྲ། ད་དེ་ཚོ་ཚང་མ་དུས་བཟང་ར་བ། དུས་བཟང་ར་སོ་སོ་རང་མོས་ཀྱི་ཁྱིམ་ལ་ཡང་དེ་འདྲ་བྱེད་ཡིན། གང་ཟེར་ན་ལས་བྱེད་ཁང་དེ་གཙང་མ་དང་དགོས་པ་དེ་དངོས་པོ་དེ་ཚོ་ཆགས་ཚུགས་སྒྲིག་དགོས་པ་དང་ཨ་ཁུ་དོམ་དང་མེ་སྒྱོགས་དང་རླུང་ཁམས་མ་སོང་ན་ཞིམ་པོ་དང་སིལ་པོ་དགོས་པ་དང་དེ་ཚོ་ཡོད་ར། ཕངས་སེམས་གཙོ་ཆེན་པོ་རེད། གང་ཟེར་ན། ཕྱག་ལས་དུ་མ་ཡོད་དུས་ད་བསམ་ཚོར་ལ་ད་འདི་རེད། ཁོ་ར་བྲེལ་བ་འཚུབ་འཚུབ་ར་བསམ་ཚོར་ཚང་མ་དགེ་རྒན་ཨ་ནི། དེ་ཞོར་ལ་འདི་རེད། ཁོར་ཡུག་འདི་གཙང་མ་དང་གཅིག་ཡོད་ར། དེ་འདྲ་མ་ཡིན་ན་ཨ་ནི། ད་གང་ཟེར། བདེ་པོ་མི་འདུག་ཨ་ལ། འོང་འདི་རེད། དོ་ད་རང་མོས་ལས་བྱེད་ཁང་གི་དོ་དམ་པ་ཡིན་དུས་འོང་འདི་རེད། ད་འོང་དེ་འདྲ་ཡང་ཡོད། ད་ངས་མཉམ་ཞུ་ཡིན་པ། གང་ལྟར་མ་ལྟར་འོང་འདི་རེད་ལོ། གྲོལ་དུས་ཕྱི་དྲགས་ན་གལ་མ་རེད། འོང་འདི་རེད། ཕྱི་དྲགས་ན་གལ་མ་རེད། སྐབས་རེ་སྐར་མ་5་10་དེ་འདྲ་ཡོད་ར་བ། ད་སྤྱིར་བཏང་ནི་དོ་ད་རང་མོས་ཀྱི་འདོད་པ་ཡིན་རོགས་ལ། ཡིན་ན་ཡང་གང་ཞུ་ཡིན་ཟེར་ན། མཚན་རྟགས་སྐྱོན་དགོས་པ། མཚན་རྟགས་ངེས་པར་དུ་སྐྱོན་དགོས་གསུངས་འདི་རེད། མཚན་རྟགས་སྐྱོན་ཡིན་ཆོག་ར་ལ། ཡང་ན་ཞོགས་པ་ཕྱག་ལས་ལ་ཕེབས་པའི་སྐབས་སུ་ཡིག་ཚང་ནང་དུ་འབྱོར་ཐོ་ཐེབས་ཆུང་ནང་དུ་མཚན་རྟགས་ངེས་པར་དུ་སྐྱོན་དགོས་ར། ཨ་ནི་གྲོལ་བའི་རྗེས་སུ་ཡང་མཚན་རྟགས་ངེས་པར་དུ་སྐྱོན་དགོས། དེ་མིན་ཡང་ཕྱག་ལས་གནང་མེད་པའི་ཁོངས་སུ་ད་དེ་འདྲ་ཡང་བརྩིས་ན་ཡང་འགྲིག་འོང་འདི་ད་ཡང་སྐབས་རེ་གནས་དགེ་རྒན་ཟེར་དུས་ང་ཚོ་རྟག་པ་མ་ཡིན་ར་ལ། གནད་དོན་གང་བྱུང་མི་བྱུང་ཅིག་ཡོད་ར། གླ་ཆ་མ་སོང་ན་ཕུལ་དགོས་པ་ཡིན་ན་ཕ་གི་མཚན་རྟགས་ལ་གཟིགས་ར། འོང་འདི་རེད། འོང་འདི་རེད། འོང་འདི་རེད་ད། སྐབས་རེ་ཡང་ང་ད་དེ་འདྲ་ཆགས་མྱོང་ཡོད་དུ་མ། དགོང་ཇ་རྒྱག་གི་འདུག་ཡིག་ཚང་ང་ཚོ་ནི་རྦད་དེ་མུ་མཐུད་ནས་ཕེབས་ཁོ་ལས་བྱེད་ཁང་ནང་དུ་བསྡད་མྱོང་ཡོད། ཉིན་གཅིག་ཉི་མ་ད་གོམས་གཤིས་བཟོ་ར་ཡོད། སྐྱིད་པོ་ཞེ་དྲག་འདུག་ཁུ་སིམ་པོ་སོགས་པ་ད་དེ་འདྲ་ཡོད་ར། ཨ་ནི་ཕྱག་ལས་དེ་ཚོ་མུ་མཐུད་ནས་ཡང་བྱེད་མྱོང་ཡོད། གང་ཡིན་ཟེར་ན་ཁྱིམ་ལ་འགྲོ་དུས་སྐྱིད་པོ་བཟོ་ར་འདུག་ད་དེ་འདྲ་ཡང་དེ་ཚོ་བློས་བཏང་ར་ལ་དཀོན་མཆོག་གནང་མི་གནང་དོ་ད་རང་མོས་ལ་རག་ལུས་ཡོད་ར་ལ། འདོད་པ་རེད། འདི་ཚང་མ་འདོད་པ་རེད། ཕྱག་ལས་འཕར་མ་གནང་དགོས་མི་དགོས་ཟེར་བ་དོ་ད་རང་མོས་ཀྱི་འདོད་པ་རེད། ཡིན་ན་ཡང་། དགེ་རྒན་དོ་བདག་རང་མོས་ལ་སྣེ་ཁྲིད་པའི་གི་ལས་འགན་དེ་ཚོ་ད་ཕྱག་མཛོད་ངེས་པར་དུ་གནང་དགོས། འོང་གི་རེད་ད། འོང་གི་རེད། ད་ང་སྐད་ཆ་རྒྱབ་མི་ཐུབ་རེད། གཡས་གཡོན་ལ་ཡོད། ཁྱིམ་མི་འདྲ་བ་འདུག་ལ། འོང་གི་རེད། སྤྱིར་བཏང་ང་སྐད་ཤུགས་ལམ་སྐད་རྒྱག་མཁན་དེ་ཡིན་པ། གང་ལྟར་མ་ལྟར་དགེ་རྒན་གྱི་ཕྱག་ལས་དེ་དེ་འདྲ་མ་ཡིན་རོགས་ལ། དེ་ལས་དེ་རིང་གི་སློབ་ཁྲིད་དེ་ཆགས་ཚུགས་པོ་བྱུང་སོང་ཟེར་བ་དེ་མ་ཡིན་རོགས་ལ། སློབ་ཁྲིད་དེ་ཆགས་ཚུགས་པོ་བྱུང་ཡིན་རུང་མིན་རུང་རོགས་ལ། མུ་མཐུད་ནས་སློབ་སྦྱོང་གནང་དགོས་རེད། འོང་གི་རེད། ཨ་ཡོ་མུ་མཐུད་ནས་སློབ་སྦྱོང་གནང་དགོས་རེད། དེ་རིང་སློབ་ཁྲིད་དེ་ཆགས་ཚུགས་བྱུང་ཐུབ་མ་སོང་ཟེར་ལ་ནི་ད་ཡིད་སྐྱོ་བ་དང་དེ་འདྲ་མ་ཡིན་རོགས་ལ། དེ་ལ་དཔག་པའི་གི་ཡང་གྲ་སྒྲིག་དང་སློབ་སྦྱོང་གནང་ནས་ཡང་སང་དེ་ལ་ཡང་སྔོན་ལས་བཟང་བ་ཞིག་སློབ་ཁྲིད་གནང་དགོས་བསམ་པའི་ཀུན་སློང་དང་དེ་འདྲ་ཡོད་རེད་བ། ཨ་ནི་དངོས་སུ་ལག་བསྟར་དེ་འདྲ་གནང་དགོས། ད་གང་ལྟར་མ་ལྟར་མུ་མཐུད་ནས་རེད། མུ་མཐུད་ནས་རེད་ད། ར་ལ། མཚམས་སྦྱོར་དང་དེ་འདྲ་ཡོད་མ་རེད། དེ་མཚམས་སྦྱོར་ག་དུས་ཆགས་ཀྱི་རེད་ཟེར་ན་དགེ་རྒན་ཕྱག་ལས་ཀྱི་ལྷོད་ཡངས་ཅིག་ཡོད་རེད་བ། ད་ཁོ་ར་མུ་མཐུད་ནས་ལྷོད་ཡངས་དང་དེ་འདྲ་ག་དུས་ཆགས་ཀྱི་རེད། དོ་ད་རང་རྩ་དགོངས་ཞུས་ན་ར། ད་རྩ་དགོངས་ཞུས་པའི་རྗེས་སུ་ཆགས་ཀྱི་རེད། དོ་ད་ང་ལྟ་བུ་ཡིན་ན་ད་ལྟ་ལྷོད་ཡངས་རེད་བ། ཡིན་ན་ཡང་མུ་མཐུད་ནས་བཤད་འོ། གང་ཡིན་ཟེར་ན། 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 ང་ཧ་གོ་ར་ལ། གང་ཡིན་ཟེར་ན་ང་ད་ལྟ་ཤེས་ཀྱི་འདུག་བ། བླ་མའི་རེད། དང་དུ་བླངས་ནས་བཤད་དེ་གང་ཡིན་ཟེར་ན། ཝའོ་ཤེས་དང་ཤེས་ར་ལ། ད་ལྟ་ང་གོས་དང་དེ་ཚོ་གྲ་སྒྲིག་མེད་པའི་ཐོག་ནས་རེད། ད་ངོ་ཐོག་ངོ་ཡི་ཞག་ཇུས་མེད་གང་། ཆུ་མཉམ་ཞིག་ར། གང་ཡིན་ཟེར་ན། གང་ཡིན་ཟེར་ན་དམིགས་ཡུལ་ཡོད། དམིགས་ཡུལ་ཡོད། མི་འདི་རེད། ཕྱག་ལས་འདི་དེ་འདྲ་རེད། དེ་འདྲ་རེད། མུ་མཐུད་ནས་གནང་དགོས། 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 དེ་འདྲ་རེད་ཡ། དགེ་རྒན་ཕྱག་ལས་འདི་འོང་གི་ཟེར་གྱི་ཡོད་ད། ཕྱག་མཛོད་གནང་ཐུབ་སོང་མི་སོང་ཉིན་རེ་ཉིན་རེ་ད་བསམ་ཚུལ་ད་དོ་བདག་རང་མོས་ཀྱི་རྟོག་ཞིབ་དང་མྱོང་ཚོར་ལ་རག་ལུས་ཡོད་རོགས་ལ། ཡིན་ན་ཡང་དུས་དུས་དུས་བྱས་ནས་ཉིན་རེ་ཉིན་རེ་གི་ད་འདི་རེད། ཕྱག་ལས་གནང་ཕྱོགས་སྒང་ལ་བསམ་ཞིབ་རོགས་ལ་ཐོས་བསམ་སྒོམ་ལོས་དོ། ལག་བསྟར་གནང་སྲོལ་དང་དེ་འདྲ་ཡོད་རོགས། དེ་འདྲ་བསམ་ཐུབ་ན་ནི་ལེགས་རོགས་ལ། ཤིན་ཏུ་ལེགས་རོགས་ལ། འོང་འདི་རེད། འདི་རེད། དགེ་རྒན་ཟེར་བ་འདི་རོགས་ལ་ཚད་ཞིག་དགོས་པ་འདི་གལ་གནད་ཆེ་བ་ཡིན། འོང་འདི་རེད། གལ་སྲིད་དུས་དགེ་རྒན་འོས་སྦྱོང་ངེས་པར་དུ་དགོས་པ་ཡིན། འོང་འདི་རེད། ད་དགེ་རྒན་འོས་སྦྱོང་གནང་གྲུབ་ཟིན་པ་ཞིག་དགོས། ད་ལྟ་ཡང་དགེ་རྒན་འོས་སྦྱོང་གནང་གྲུབ་ཟིན་པ་མེད་ན་གང་འདྲ་ཞིག་ལམ་ནས་གནས་ཐུབ་བསམ་གྱི་གནས་ཐུབ་ཡོད། དེ་འདྲ་ཡོད། དེ་འདྲ་ཡིན།